ཐུབ་པའི་གི་དགོངས་དག་ཅིག་གསུང་གི་འདུག་ལ། ལགས་སོ་ལགས། ང་རང་ཉིད་ཡོད་པའི་གི་ཅི་ཟེར་ལོ་རྒྱུས་ཀྱི་ཁུངས་ཅིག་ཡོད་རེད་བ། དེ་གི་རྒྱབ་ལྗོངས་དང་འབྲེལ་བའི་སྐད་ཆ་དེ་བཤད་པ་རེད། གེ་སར་ཁ་ཤས་ཀྱིས་ཡོད་རེད་ཟེར་མཁན་ཡོད་རེད་བ། དེ་ཡོད་མ་རེད་ཟེར་མཁན་ཅིག་འདུག་ཡོད་རེད་ཟེར་མཁན་དེ་རྒྱབ་ལྗོངས་ཀྱི་མགོ་སྒོ་རེད་བ། ཡོད་མ་རེད་ཟེར་མཁན་དེ་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་གི་རྒྱབ་ལོགས་ལ་ཅི་བཤད་དགོས་རེད་ཟེར་ན། བོད་ཀྱི་རྒྱལ་རབས་ཀྱི་སྤྱི་ཡོངས་ཀྱི་ང་ཚོ་སྤྱི་ཁོག་ལ་ཕྱིན་པའི་གི་ལོ་རྒྱུས་ཀྱི་ནང་ལ་མི་འདུག་བ། ཡོད་མ་རེད་ཟེར་སྐད་ཆ་དེ་ཏན་ཏན་དེ་བསྡད་ཡོད་མ་རེད། མེད་པའི་གི་རྒྱུ་མཚན་དེ་རྩ་དོན་དེ་ག་རེ་རེད་ཟེར་ན། བོད་སྤྱི་ཁོག་ལ་གི་ང་ཚོ་གི་བཙན་པོའི་གི་རྒྱལ་ཡ་སྤྱི་ཁོག་གི་ལོ་རྒྱུས་བཤད་པ་ཡིན་ན། ལོ་5000་གི་པ་ཡན་གི་ལོ་རྒྱུས་གི་བོད་གི་ལོ་རྒྱུས་བཤད་པ་ཡིན་ན་བཤད་རྒྱུ་ཡོད་རེད། ད་ངས་སྡོམ་ཚིག་བརྒྱབ་པ་ཡིན་ན། མངའ་མཛོད་སྤྱི་ཡི་གི་ལོ་རྒྱུས་གི་ནང་བསམ་བློ་གཏོང་བ་ཡིན་ན་ལོ་3000་གི་ལོ་རྒྱུས་བཤད་དེ་ནས་ག་རེ་ཟེར་ན་མངའ་མཛོད་སྤྱི་ཡི་གི་འཐོར་ནས་རྒྱལ་པོ་ཨོ་ཟི་སེ་འགན་ཟེར་རེད་གོ། དེ་གི་འགོ་བཙུགས་ནས་བོད་ག་རེ་ཟེར་ན་འདི་མངའ་མཛོད་སྤྱི་ཡི་གི་འཐོར་ནས་རྒྱལ་པོ་གི་ལམ་ལུགས་ཀྱི་བཙུགས་ནས་ད་ལྟ་རྒྱལ་པོ་གཉའ་ཁྲི་བཙན་པོ་ཕྱི་ལོ་མ་བཞུགས་གི་སྔོན་ནས་127་ནས་དེ་ཡར་ནང་ནས་སྔོན་ད་ན་ལོ་1000་གི་ལོ་རྒྱུས་རེད། དེ་ནས་མར་ལ་ག་རེ་ཕྱི་ལོ་དེ་མ་བཞུགས་སྔོན་127་ནས་གཉའ་ཁྲི་བཙན་པོ་དེ་གི་ལོ་རྒྱུས་དེ་དེ་ནང་དུ་བཙལ་འོང་དུས་སྲོང་བཙན་གྱི་ཕ་རྒན་སྟག་རི་གཉན་གཟིགས་ཀྱི་བར་དུ་གི་ལོ་600་ཙམ་འགོར་བ་རེད། ཨོ་རྒྱལ་རབས་32་རེད་ལ་གདུང་རབས་32་རེད་ལ་རྒྱལ་ཕྲན་32་འགྲོ་གི་རེད་བ། དེ་གི་དེ་ཚོ་གི་ནང་ལ་ཡན་ཆོད་ལ་གེ་སར་ཟེར་བའི་སྐད་ཆ་དེ་ཡོད་མ་རེད། དེ་གསལ་བོ་རེད་ཚར་བ། ཕྱི་ལོ་617་གི་ལོ་ད་ལྟ་ཕལ་མོ་ཆེ་དེར་བརྩིས་ཡོད་ན་ཆོག་གི་རེད། དེ་ལོ་རྒྱུས་དེ་ཁ་ཤས་ཁ་ཤས་འགྲིག་མི་འགྲིག་རེ་ཡོང་གི་རེད། གལ་ཡོད་མ་རེད། ད་ལྟ་ཏུན་ཧོང་ཡིག་རྙིང་གཞི་བཞག་སུ་ཏུ་སོ་བཤད་ན། དེ་རིང་ཡིན་དུས། ཀྲི་ནི་ལན་ཁོ་བོའི་ཤ་ཏོ་པ་མ་ཁོ་བོའི་ཤ་ཀྲི་ནི་ལན་ཀྲི་ནི་ལན། ཀྲི་ནི་ལན་ཁོ་བོའི་ཤ། ཀྲི་ནི་ལན་གཙོ་ཆེ་ཀྲི་ནི་ལན། དེ་འདྲ་ཡིན་དུས། དེ་ནས་བཟུང་སྟེ་17་ག་ཕྱི་ལོ་617་ནས་འགོ་བཙུགས་ནས་ད་སྲོང་བཙན་ཚང་དུ་འཁྲུངས་ལོ་དེ་དང་ད་དེ་ནས་བར་དེ་ནས་དེ་ཕྱི་ལོ་842་གི་བར་དུ་སོང་བ་ལོ་རྒྱུས་དེ་བཙན་པོའི་གི་རྒྱལ་ཕྲན་གི་མི་12་གི་བཟུང་ཡོད་རེད་བ། དཔེར་ན་སྟག་རི་དཔེར་ན་འདི་སྲོང་བཙན་ཚང་གི་ད་དེ་ནས་མ་མི་12་བཟུང་ད་སྒྲུང་མ་སྒྲུང་ཅི་མི་གི་དུས་ཚོད་འགྲོ་འགྲོ་རེད་རེད་བ། ཨོ་དེ་ལོ་རྒྱུས་ནང་ན་དེ་གི་ལོ་རྒྱུས་དེ་གེ་སར་གི་ལོ་རྒྱུས་དེ་ཡོད་མ་རེད་བ། ཁ་གསལ་བོ་རེད། ཡང་ཁ་ཤས་ཁ་ཤས་གི་ནོར་ནས་རྩོམ་བྲིས་ནས་ཁྲོམ་གེ་སར་ཟེར་བ་དེ་ང་ཚོ་སོ་སྐད་ཆ་བཤད་ཡོད་ན་སྔོན་མ་ཡིན་ན་ཤིན་ཅང་ཟེར་གི་རེད། ད་ལྟ་ཡིན་ན་ང་ཚོ་སྔོན་མ་གི་དེ་ལི་ཡི་ཟེར་གི་རེད། དེ་ཡོད་ས་བཤད་ཡོད་ན་དེ་དུ་སོ་གི་འདི་ནི་དེ་སོ་ནོར་ཉེ་གོ་མ་རེད། གེ་སར་ད་དེ་གི་ནང་ལ་བཙན་པོའི་གི་རྒྱལ་ཕྲན་དེ་ཡང་ནང་ལ་མི་འདུག་དེ་ནས་བོད་བླ་མའི་གི་འགྲོ་མགོན་ཆོས་འཕགས་དེ་ཚང་ནས་ད་ལྟ་གི་ཕྱི་ལོ་1859་བར་དུ་མི་འདུག་ད་ཡོད་ས་མ་རེད་ཟེར་བའི་སྐད་ཆ་དེ་དེ་རྒྱབ་དཔང་དུ་མ་གཏོགས་ཡོད་མ་རེད། ད་ཡོད་མ་རེད་ཟེར་ས་དེ་རེད། ཡོད་མ་རེད། དེ་བོད་སིལ་བུ་གི་འཐོར་སོང་བའི་གི་ལོ་རྒྱུས་ཀྱི་ནང་ལ་ཞིབ་འཇུག་བྱེད་མི་དོགས་པ་མང་པོ་དེ་ནས་ཆགས་གི། དོགས་པ་ཆགས་ཚེ་དེ་གི་ནང་ད་གར་འཚང་ཁ་རྒྱག་ལོ་རྒྱུས་དོན་ཆེན་ལྔ་ངས་ད་ལྟ་བགྲངས་ཡོད་པ། དེའི་ནང་ལ་ལོ་417་གི་ནང་ལ་བོད་སིལ་བུ་གི་འཐོར་སོང་བའི་གི་ལོ་རྒྱུས་ཀྱི་ནང་ལ་གེ་སར་གི་ལོ་རྒྱུས་དེ་དང་གཅིག་གུ་གེ་གི་རྒྱལ་རབས་ཀྱི་ལོ་རྒྱུས་དེ་དང་གུ་གེ་གི་ཡོན་ཏན་དེ་རང་ཁ་མ་ལྷ་བླ་མ་ཡེ་ཤེས་འོད་ཟེར་ཕ་རྒན་ཞི་བདེ་ཉི་མ་མགོན་གྱིས་བརྩིས་པ་རེད། སྐུ་ཚེ་མེད་ལ། དེ་ནས་དེ་གི་ལོ་རྒྱུས་དེ་དང་དེ་ནས་སྔོ་ས་གཉིས་གཉིས་ཀྱི་བར་མཚམས་ས་སྐྱ་དང་བཀའ་བརྒྱུད་ས་དེ་དེ་གི་ལོ་རྒྱུས་དོན་ཆེན་ལྔ་དང་དྲུག་དེ་ད་སིལ་བུ་གི་ནང་འཐོར་སོང་བའི་གི་ལོ་རྒྱུས་ཀྱི་ནང་ལ་ཡོད་གི་རེད། སྟོད་རྒྱལ་ཕྲན་སིལ་བུ་གི་འཐོར་བའི་གི་རྒྱལ་ཕྲན་ཟེར་དུས་སྨད་རྒྱལ་ཕྲན་སིལ་བུ་གི་འཐོར་བའི་གི་ལོ་རྒྱུས་གཉིས་བཤད་ཡོང་། སྨད་རྒྱལ་ཕྲན་སིལ་བུ་གི་འཐོར་བའི་གི་ལོ་རྒྱུས་ཀྱི་ལོ་400་གི་ནང་ལོ་རྒྱུས་ཀྱི་ནང་དུ་དེ་གེ་སར་གི་ལོ་རྒྱུས་དེ་ནས་སླེབས་ཡོང་གི་རེད། ད་ཁུངས་དེ་ག་བ་ལ་གཏུག་གི་ཡོད་རེད་ཟེར་བའི་སྐད་ཆ་དེ་བཤད་ཡོང་དུས་ཁོ་སྒྲུང་ཁོ་རང་དེ་ ལུས་སུ་གྲུབ་པོ་ཁོ་བོ་ཤ་ལུས་སུ་གྲུབ་པོ། ཡིག་ལེན་ཐེངས་གཉིས་པ་དེ་དང་གསར་བ་གཉིས་སླེབས་ཡོང་གི་རེད་བ། ད་ལྟ་གསར་གཉིས་པ་དེ་ངས་ད་ལྟ་ལབ་པ་གི་ནང་བཞིན་དུ་གང་ལ་བཤད་ཚར་བ་རེད་བ། གསར་བ་དེ་ད་ལྟ་གུ་རུ་རྒྱལ་མཚན་གྱིས་བརྩམས་ཡོད་པའི་གི་མགུ་ལུག་ཤོག་ནས་ཨེ་ཟོ་ད་ལྟ་ཁོ་རང་གི་ཡི་གེ་ལ་སོགས་པ་གང་ཡིན་གྱི་སྤྲོ་མོ་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་སྒྲུང་པ་ནི་གི་སྒྲུང་ཚན་120་ཙམ་ཟིག་ག་རེ་ཟེར་ན་སྒྲུང་པ་ཡོད། དེ་གི་ནང་ལ་གི་ད་གསར་བ་དེ་བུ་ཁུངས་གཏུག་གི་རེད། སྒྲུང་ཁོ་རང་གི་ལོ་རྒྱུས་ནང་དུ། ལགས་སོ་ལགས་སོ། ད་དེ་འདྲ་ཞིག་བཤད་ཡོང་དུས་ག་དུས་བྱུང་བ་རེད། ཅི་འདྲ་བྱུང་བ་རེད་ཟེར་ངས་གང་ནས་ལབ་ཚར་བ་ཡིན་དུས་ཕྱི་ལོགས་ག་འདྲ་བྱུང་བྱུང་ས་དེ་དེའི་ནང་ལ་སླེབས་དགོས་རེད། དེ་མ་གཏོགས་དེ་ནི་བོད་བླ་མ་འགོ་བཙུགས་ནས་ང་ཚོ་ད་ལྟ་བར་གྱི་སྐད་ཆ་བཤད་ཡོང་ན་གེ་སར་སྐད་ཆ་ཡོད་མ་རེད། ལོ་700་གི་གྲོ་ལྷག་ཙམ་ཡོང་གི་རེད། དེ་གེ་སར་དོགས་པ་ཡོད་དེ་མིན་དེའི་ནང་ལ་སྐད་ཆ་ཟིག་ད་དོགས་པ་ནང་ལ་སླེབས་དགོས་རེད་དེ། ལགས་སོ་ལགས། ངས་དེ། ལུས་སུ་གྲུབ་པ་ཁོ་བོའི་ཞག་བག་ཡིན་བག་བག་བཟང་དེང་བུ་ཀོན་འགྲོ། ང་རང་དོགས་པ་སྐྱེ་དགོས་ཟེར་གི་ར། ད་འདི་ང་ཆེད་ལས་ཟེར་མཁན་མེད། ལྷག་པར་དུ་འདི་ཚོ་ལ་ཉམས་ཞིབ་བྱས་ནས་ཅིག་ཞིབ་ཚགས་པོའི་གི་ག་རེ་ཟེར་གི་ད་རྟག་ཏུ་ཁ་སྐད་ཅིག་བཟོ་མྱོང་མེད། དེ་ནས་དེ་ཆེ་ཆེན་པོ་ཁ་སྐད་ཅིག་ཤེས་གི་མེད། ད་འདི་ག་རེ་རེད་ཟེར་ན་ང་ཚོ་གི་འདི་སྒོ་ནས་དྲི་བ་གཉིས་བླུག་ཡ་འདི་ག་རེ་རེད་ཟེར་ན། དང་པོ་དེ་གླིང་གེ་སར་རྒྱལ་པོའི་གི་ལོ་རྒྱུས་ཡོད་ན་ཁྱོད་ག་རེ་ཡིན། དེ་ང་ཚོ་ཡོངས་ཁྱབ་ཀྱི་སྒྲུང་ཟེར་དེ་ག་ར། སྒྲུང་ཟེར་བཏགས་པ་ཡ་རྒྱུ་མཚན་ག་རེ་ཡིན་ན། སྒྲུང་ཟེར་ན་རྫུན་མ་ཅིག་ལ་ད་བོད་གི་ར་སྤྱིར་བཏང་མ་ཡིན་པ་ཅིག་མེད་པ་ཅིག་ལ་ཡོད་པའི་གི་དབང་དུ་བཏང་ནས་ང་ཚོ་ད་རྟོག་པ་འདྲ་བོ་ཅིག་དེ་འདྲ་ཅིག་བཟོ་ནས་ད་བརྩམས་བཞག་རྒྱུ་དེ་ལ་སྒྲུང་ཟེར་གི་ར། ཨ་ནི་མིང་དེ་འདྲ་ཅིག་འདོགས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་ཟེར་ཡ་ཅིག་དང་། གཉིས་པ་དེ་ག་རེ་རེད་ཟེར་ན་ང་ཚོ་གི་གནའ་བོའི་གི་གྷི་རི་སི་ཟེར་ཡ་ཅིག་རྒྱལ་ཁབ་ཅིག་འདུག་བ། ད་དེ་རིང་ཁ་སང་ཅིག་འཐོར་ཞིག་ཕྱིན་ཚར་ར་ལ། སྤྱི་ལོའི་གི་ཡར་སྔོན་གི་ལོ་3000་དང་4000་གི་བར་ལ་སོང་བསྡད་རྒྱུ་གི་རྒྱལ་ཁབ་དེ་འདྲ་ཞིག་རེད་ཤག་ད་གི་དེའི་གི་ནང་ལ་ལོ་རྒྱུས་ག་རེ་ཁོ་རང་ཚོ་གི་ད་ང་ཚོ་གི་གེ་སར་གི་སྒྲུང་ནང་བཞིན་གི་དཔའ་བོའི་གི་སྙན་རྩོམ་རིང་མོ་ཟེར་ཡ་ཅིག་དང་། དུས་རབས་13་པའི་གི་སྐབས་སུ་ལ་སོང་བསྡད་རྒྱུ་གི་ད་རྒྱ་གར་གི་རཱ་མ་ན་གི་གཏམ་རྒྱུད་ཟེར་ཡ་ཅིག་འདུག་ལུས་སུ་གྲུབ་བོ། ལུས་སུ་གྲུབ་བོ། དེ་དང་གཉིས། དེ་ནས་ང་ཚོ་བོད་ལ་སོང་བསྡད་རྒྱུ་གི་ཨ་ནི་གླིང་གེ་སར་རྒྱལ་པོའི་གི་སྒྲུང་ཟེར་ཡ་དེ་ཚོ་ད་ཅིག་རིམ་པ་འདྲ་བོ་བྱས་སོང་ན། ད་ཅིག་ང་ཚོའི་གི་ད་ཚོད་ཀྱི་གླིང་གེ་སར་རྒྱལ་པོའི་གི་སྒྲུང་དེ་ཏོག་ཙམ་ཅིག་ཚེ་བའི་གི་བཟོ་འདྲ་ཅིག་དང་། དེ་ནས་དེ་ལས་གི་ཡར་སྔོན་ད་རྒྱ་གར་ལ་དུས་རབས་13་པའི་ནང་ལ་རཱ་མ་ན་གི་གཏམ་རྒྱུད་དང་། སྤྱི་ལོའི་ཡར་སྔོན་གྱི་དུས་རབས་3000་དང་4000་གི་བར་ལ་སོང་བསྡད་རྒྱུ་གི་ད་ཅིག་ང་ཚོ་ད་གྷི་རི་སི་གི་གནའ་བོའི་གི་ད་སྙན་རྩོམ་རིང་ལུགས་ཟེར་གི་ར། ད་སྙན་རྩོམ་དེ་འདྲའི་གི་རིང་མོ་ཅིག་ཡོད་རེད། ཁོ་རང་ཚོ་བརྗོད་བྱ་དེ་ག་རེ་རེད་ཟེར་ན། ད་ཅིག་ལྷ་དང་ཨ་ནི་ད་མི་གཉིས་དམག་འཐབ་བསྡད་པ་འདྲ་བོ་ཅིག་ད་ཅིག་ད་འདྲེ་དང་། ཉུང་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 སྐད་ཤིག་བོད་མང་པོ་བཤད་ཡོད། ངས་ལགས་སོ། ང་ཏིས་གོ་ད་ངས་ནོར་འགྲིག་སོང་། ངས་ག་དེ། ངས་དེ་ཕར་སྤྲད་རེད་བ། དེ་ནས་ཁྱེད་སྐད་ཤིག་རེད་བ། ད་ང་ཚོ་དེ་ལྷ་དང་འདྲེ་གཉིས་འཐབ་བསྡད་པ་འདྲ་བོ་ཅིག་སྒྲུང་ཟེར་བའི་གི་དོན་དག་དེ་ག་འདྲ་མ་རེད། ག་རེ་རེད་མི་འདུག་ཏུ་པ་མ་ཁོ་བོའི་ཞག་ལུས་སུ་གྲུབ་བོ། ཅིག་སྒྲུང་ཟེར་དེ་སྒྲུང་གཉིས་རེད། གཉིས་རེད། གཉིས་རེད་ཡོད། དེ་ནས་ང་ཚོ་རྒྱ་གར་གྱི་རཱ་མ་ན་གི་གཏམ་རྒྱུད་ཟེར་ཡ་ཅིག་འདུག་བ། དེའི་ནང་གི་ད་ཅིག་འདྲེ་དང་ལྷ་ཟེར་གི་ད་ཅིག་དེ་གཉིས་ཀྱི་དམག་འཐབ་དགོས་ཡ་གི་རྒྱུ་མཚན་དང་། ཨ་ནི་ང་ཚོ་གེ་སར་ནང་ནས་གེ་སར་དང་ད་ཧོར་ཟེར་གི་ད་ཧོར་སྒར་ཟེར་གི་ར། འོ་ད་འདི་ཚོ་གི་དམག་འཐབ་དགོས་པའི་རྒྱུ་མཚན་དེ་ཚང་མ་ལོ་ལ་བུད་མེད་ཅིག་གི་ཆེད་དུ་ད་ཅིག་འཐབ་བསྡད་པ་བསམ་ར། ཅིག་གློག་བརྙན་དེ་དེ་འདྲ་བོ་ཅིག་ཆགས་བསྡད་ཡ་འདྲ་བོ་ཅིག་འདུག་བ། ད་ཁོང་ཚོ་སྒྱུ་རྩལ་གྱི་ཆ་ནས་སྒྱུ་རྩལ་གྱི་ད་འགྲོ་ལུགས་འདྲ་བོ་ཅིག་དང་། ཡང་ན་དེའི་ནང་གི་མི་སྣ་དེ་ཚོ་ཚང་མ་ལོ་ལྷ་སྒྲུང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལགས་སོ། ལགས་སོ། ལུས་སུ་གྲུབ་བོ། དང་པོ་གི་དྲི་བ་དེ་ཁྱེད་ག་ས་ན་སྒྲུང་ཟེར་བའི་གི་དེ་ག་འདྲ་རེད་ཟེར་བའི་གི་སྐད་ཆ་ཅིག་དེ་རེད་འདུག་བ། སྒྲུང་ཟེར་བའི་གི་རྒྱུ་མཚན་དེ་ཅི་འདྲ་རེད་ཟེར་ན། ལོ་རྒྱུས་དེ་ག་རེ་ཡིན་ན་རྙིང་པ་ཟེར་ན་ལོ་འཁོར་སྟོང་ཕྲག་ས་ཡ་མང་པོ་གི་རྒྱུན་རིང་པོ་འདྲ་ཟིག་ཆགས་སོང་མེད་དེ་ཡིན་ན། དེ་ནི་གནའ་གཏམ་གི་བརྒྱུད་རིམ་འདྲ་ཟེར་འདུག་གི་ལོ་རྒྱུས་ཀྱི་ཁ་གསལ་བོ་འདྲ་མེད་དང་། སྔོན་ཆད་བྱུང་ཡོད་པ་ཡིན་པ་ཞིག་ལ་ཁ་གསལ་བོ་དེ་འདྲ་ཟིག་མེད་འདུག་རྒྱུ་མཚན་ག་རེ་ཟེར་ན་ཡུན་རིང་པོ་གི་ཆགས་སོང་། དེ་གི་བར་ལ་གི་བདག་སྐྱོང་ཡག་པོ་ཟིག་མ་བྱས་པའི་ཡུན་རིང་པོ་དོན་ཆེད་དེ་ད་སྒྲུང་གི་རྣམ་པ་ཟེར་བ་རེད། དེ་གི་ནང་ལ་རྨང་གཞི་གི་རྒྱུ་མཚན་འདྲ་ཟིག་ཏུ་ལོ་རྒྱུས་བྱེད་དུས་བྱུང་ཡོད་པ་ཡིན་པ་ལ་གནས་ས་ཐུབ་པ་རེད་བ། ཁ་གསལ་བོ་འདྲ་ཟིག་འདི་འདྲ་ཟིག་མེད་ཟེར་གི་གནའ་སྒྲུང་འདྲ་ཟིག་ད་ཅིག་བཤད་ན་ཡག་བྱས་ན་སྙན་ངག་པ་གི་འདྲ་མི་འདྲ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 ་བྱུང་ནས་བྱུང་བཞིན་པ་ཡིན་པ་ལ། དེ་ཡུན་རིང་བདག་སྐྱོང་ཡག་པོ་དེ་མ་བྱས་ན་དེ་ནས་གནའ་གཏམ་གནའ་གནའ་ཟེར་བའི་གི་བཟོ་འདྲ་ཅིག་ཡོད་རེད་བ། ང་སོང་ཞེས་དེ་འདྲ་བྱེད་མི་ཁྱི་ཡ་མ་དང་དེ་འདྲ་སྒྲུང་དེ་ནས་སྙན་ངག་པ་གི་སྙན་གི་མང་པོ་ཞིག་དེ་ནས་གཏམ་སྒྲུང་མང་པོ་ཞིག་དེ་དང་ལ་ག་རེ་ཟེར་ན་ཅི་ཚུད། དེ་ནས་སྙན་ངག་པ་གི་ཁོ་རང་གི་རྒྱན་སྤྲང་མོ་གི་རྒྱན་ནི་དེ་ནས་ཁོར་ཕར་དངོས་གནས་སུ་གི་ལོ་རྒྱུས་དེ་ཚུར་སྐྱེད་མ་ལེན། ག་རེ་ཟེར་འདི་ཁོ་རང་སྒྲུང་རྣམ་པ་གི་ནང་བཞིན་ཕར་ཁོ་རང་གི་སྐྱེད་དེ་དེ་ནས་སྟུག་པོ་ཆ་ཡང་ངོ་ལ་ངོ་ཡོད་དེ་དེ་ལ་གི་སྒྲུང་ཟེར་ཆགས་ཟེར། དེའི་གི་རྨང་གཞི་ག་རེ་ཟེར་ལོ་རྒྱུས་དེ་ཚུར་སྐྱེད་ཚུར་བསྟན་འཐེན་དགོས་རེད་བ། སྐྱེད་ཚུར་བསྟན་མེད་ཤི། དེ་ནི་ཁོ་རང་ཁོ་འཁྲབ་པ་གི་ནང་བཞིན་གློག་བརྙན་ཡིན་ན་གློག་བརྙན་གི་འཁྲབ་པ་གི་ནང་བཞིན་ཟེར་བསམ་བློ་གི་ནང་དེ་འདྲའི་ད་བྱུང་བ་དེ་ཁོ་རང་གི་དེ་ཡོད་པ་ཞིག་བཞག་དེ་ང་སོང་ཤེས་དེ་འདྲའི་བྱས་ནས་སྒྲུང་ཟེར་བ་ཡུན་རིང་པོ་དེ་ལ་ཡུན་རིང་པོ་དེ་ལ་བདག་སྐྱོང་གནང་བ་དེ་ཅི་འདུག་བདག་སྐྱོང་མ་ཡོང་དུ་བདག་སྐྱོང་གནང་ན་ཡང་ཡུན་རིང་དྲགས་ནས་ཕ་གི་འདི་རིགས་སྐད་ཆ་བཤད་དགོས་ན་བཤད་མ་ཐུབ་པ་ཡུན་རིང་སོང་བ་དེ་ནི་མང་པོ་སྐྱེ་དགོས་པ་དེ་ལ་དེ་འདྲའི་བྱས་ནས་སྒྲུང་ཟེར་བ་དེ་སྤྱིར་བཏང་དེ་འདྲའི་བྱུང་སོང་བ་རེད་འདུག་ད་ལྟ་གླིང་གེ་སར་དེ་ད་ག་ལོ་400་གི་ནང་གི་ལོ་རྒྱུས་དེ་ཚོ་སྐད་ཆ་དེ་དང་ད་ལྟ་ང་ཚོ་གི་ད་དཔེར་ན་ལོ་རྒྱུས་ཐོག་སོགས་བལྟས་ནས་བཤད་པ་ན་ད་ལྟ་ངས་ལོ་རྒྱུས་ཁག་ལྔ་ངས་དྲངས་ཡོད་བ། ང་ཚོ་ལོ་རྒྱུས་ངོ་མ་ནས་བཤད་འོང་དུས་ཕྱི་ལོ་ག་འདྲ་ནས་བྱུང་བ་ལ་ཅི་འདྲའི་གི་གར་བྱུང་དེ་ཁ་གསལ་བོ་ག་རེ་བཤད་ཡོང་ན། དེ་ལོ་རྒྱུས་ཁག་ལྔ་དེ་ཁ་གསལ་བོ་དེ་ཚོ་བཤད་སྲིད་བཤད་དོག་གི་མི་འདུག་རྒྱུ་མཚན་ལོ་400་གི་ནང་ལ་འཕོ་འགྱུར་ཟེར་ཟིན་པའི་ལོ་རྒྱུས་ཀྱི་དོན་ཆེན་ལྔ་རེད་དེ། ཡིན་ན་ཡང་ཁ་གསལ་བོ་མ་ཡོད་ཡོད་འདྲ་བཤད་གི་དེ་མན་ཆད་ལ་ཡོད་ཀྱི་མཐོང་ཆེན་གི་ཁ་གསལ་བོ་ཡོད་ཀྱི་དེ་ཁ་གསལ་བོ་རེད། ཡན་ཆད་ཡོད་པའི་ཁ་གང་སང་གི་གསང་། དཔེར་ན་ང་ཚོ་གི་ཡི་གེ་མེད་པའི་གི་ཡིག་གཟུགས་མེད་པའི་གི་སྐབས་དེ་སྲོང་བཙན་གི་སྔོན་དང་གཉའ་ཁྲི་གི་བར་ལ་ སྟེང་གི་ལ་ནི་བར་གྱི་ལེ་དྲུག་ཟེར་བ་དེ་རྒྱལ་རབས་དེ་32བསྡུས་དགོས་པ་དེ་རྒྱུ་མཚན་ཅི་རེད། བྱུང་བ་ནི་ད་དངོས་གནས་སུ་རེད། ཁ་གསལ་བོ་ཚུགས་ཀྱི་ལོ་རྒྱུས་ཟེར་ན་འདི་རིགས་ཤེས་ཡོང་སྐད་ཆ་བཤད་དགོས་པ་ཡིན་ན་ད་སྒྲུང་ཙམ་མ་གཏོགས་གར་གྱི་བྱུང་བ་དེ་ཡི་ག་རེད། དེ་ནང་བཞིན་གྱི་ལོ་རྒྱུས་ཁ་ཡོད་པ་ལ་ཁ་མ་གསལ་བ་བདག་སྐྱོང་ཡག་པོ་མ་བྱས་པའི་རྐྱེན་དང་རྒྱུ་རྐྱེན་མང་པོ་ཞིག་ཡོད་ར། ཕྱི་རྐྱེན་ནང་རྐྱེན་བར་རྐྱེན་སོགས་དེ་འདྲ་ཞིག་སླེབས་སོང་བ་མང་པོ་ཡོད། ད་རྐྱེན་འདྲ་མི་འདྲ་རེད། འདྲ་མི་འདྲ་རེད་དེ། གཉིས་པ་དེ་གཉིས་པ་དེ་ག་རེ་སྐད་དང་ཅི། གཉིས་པ་དེ་ང་ཚོ་ད་འདི་རེད། ད་དང་པོ་དེ་ཡང་ཕལ་ཆེར་ངེད་ཀྱི་ད་བསམ་བློའི་ནང་གི་དྲི་བ་བཏང་སྟངས་ཟེར་དགོས་རེད། ད་ཕལ་ཆེར་ཁྱེད་ཀྱིས་དེ་གོ་བ་ལོག་པ་ཞིག་ནས་ཕལ་ཆེར་དྲི་ལན་དེ་བརྒྱབ་སོང་། ད་དེ་གཡོག་ཞུ། ད་ང་ཚོ་སྒྲུང་ཟེར་ཡ་དེ་ད་དཔེར་ན་འདི་འདྲ་བོ་ཅིག་ར། སྒྲུང་གི་མཚན་ཉིད་འདྲ་བོ་དེ་ང་ཚོ་གི་མེད་པ་ཞིག་གི་ཁོར་ཡུག་ཅིག་གི་ནང་ལ་རང་ཉིད་ཀྱི་ཅིག་ད་བསམ་བློའི་གི་ཡར་གསར་བཟོ་འདྲ་བོ་ཞིག་བཞག་པའི་གི་ད་གཏམ་དེ་ལ་ཡང་ན་སྐད་ཆ་དེ་དང་ཡང་ན་ད་དེ་གི་ག་རེ་ཟེར་དགོས། ད་ལོ་རྒྱུས་ཟེར་ན་མི་འདུག་ཁོ་རང་ཅིག་ཡོད་ར། ད་སེམས་ནང་ནས་འཆར་ཁུག་བྱེད་ཀྱི་བར་རྟོག་བཟོ་བྱེད་རྒྱུ་ར། དེ་ང་ཚོ་གི་སྒྲུང་ཟེར་གི་ར་བ། དེ་ནས་ད་ལྟ་ཕྱིས་ཀྱི་གསུང་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོ་དེ་ཡོད་ནི་ཡོད་པ་ཅིག་ལ་ཡོད་པ་ཡིན་ན་ཡང་ཁོ་སྤྱིར་བཏང་ཁ་གསལ་པོ་ཡ་རྒྱུ་མེད་པ། ཡིན་ན་ཡང་ཁ་གསལ་པོ་ཡ་རྒྱུ་མེད་པ་དེ་མི་སྣ་གང་རུང་ཞིག་གིས་ཡང་ཁོ་ལྷན་པོ་འདྲ་ཅིག་བརྒྱབ་ནས་ཡང་ཅིག་དབྱེ་རྒྱུ་ཡོད་པ་བཟོས་བཞག་པ་དེ་ལ་ཨ་ནི་སྒྲུང་ཟེར་བཏགས་པ་རེད་ཟེར་ལབ་སོང་། དེ་ཕལ་ཆེར། མ་དེ་ཙམ་མ་རེད། ངས་ སྤྲིན་ནང་ལ་ཡང་ལུས་སུ་གྲུབ་བོ། ལགས་སོ་ལགས་སོ། ད་དེ་ངས་ད་ལྟ་གོང་དུ་བཤད་པ་དེ་ད་སྒྲུང་ཟེར་བའི་སྐད་ཆ་དེ་འདྲ་རེད། ཡིན་ན་ཡང་ཁྱེད་རང་ངོ་བསམ་ཚུལ་གི་དེ་མཐུན་པ་ར་ཟེར་དེ་དེ་ཡང་ཁོ་རང་ངོ་རྣམ་ཤེས་ཀྱི་རྩ་མ་འདྲ་པ་ཡིན་པ་སོང་ཙང་ཡང་སྡེ་ཚན་གཞན་པ་ཞིག་ལ་ཡོད་ཀྱི་རེད། དེ་ངས་ཤེས་ཡོང་ན་ད་ལྟ་དེ་འདྲ་ཟེར་བའི་གི་ལོ་རྒྱུས་དེ་སྐད་ཆ་དེ་སྔོན་འདི་བཤད་དེ་དེ་འདྲ་འདྲ་བཤད་གི་ཡོད། དེ་ནས་ཡིན་ཙང་ད་ལྟ་ཡང་ཁྱེད་དེ་བསམ་པ་གི་ནང་བཞིན་འདྲ་ཟེར་དེ། ག་རེ་ཟེར་ན་འདོད་པ་གང་མེད་ན་དགོངས་པ་མ་ཚང་རེད་བ། རྣམ་ཤེས་ཀྱི་རྩ་མ་འདོན་པ་རེད། ཁམས་དང་མོས་པ་དེ་འདྲ་མི་འདྲ་ཡོད་སྲིད་པ་རེད། ད་ཁྱེད་དྲི་བ་གཉིས་པ་དེ་ག་རེ་རེད། ག་རེ་རེད་འདུག་དེ་རེད་ལ། གཅིག་གིས་གཅིག་ག་རེ་ཟེར། ད་ལྟ་བསམ་ཚུལ་བརྗེ་ལེན་ཟེར་ར་སྤྱིར་བཏང་ངས་སྐད་ཆ་དྲི་བ་ཞིག་བཏང་བ་རེད། དེ་ནས་གཅིག་ང་ལ་ལན་ཞིག་བརྒྱབ་པ་རེད། དེ་ད་ཅིག་ངར་མ་ལོང་ཟེར་ཡ་འདྲ་བོ་གཅིག་དང་། དེ་ནས་གཅིག་དེ་འདྲའི་གི་བསམ་བློ་ག་གེ་ཅིག་མེད་ལ། ང་ཡིན་ན་གཅིག་ག་རེ་དམའ་འབེབས་འདྲ་བོ་ཅིག་བྱས་ན་ཡང་དེ་ལ་ང་ལོང་དེ་ག་གེ་ཡོད་མ་ར། སྤྱིར་བཏང་ད་དེ་སྤྱིར་བཏང་གི་ད་ག་ཙམ་རེད་ཤག་དེ་ནས་སྒྲུང་ཡིན་ན་རྫུན་མ་ཡིན་པའི་གི་ད་ངེས་པ་འདྲ་བོ་ཅིག་ལ་ཁས་ལེན་བསྡད་ཡོད། སྤྱིར་བཏང་སྒྲུང་ཡིན་ན་ངས་གི་སྤྱིར་བཏང་དུས་རྒྱུན་ཁས་ལེན་བསྡད་ཡོད། ཁོ་དོན་དག་ཐ་སྙད་ཀྱི་ཐོག་ནས་འགྲེལ་བཤད་བརྒྱབ་ན་ཡང་སྒྲུང་ཡིན་ན་རྫུན་མ་ཡིན་པའི་གི་ཁྱབ་པ་འདྲ་བོ་ཅིག་དེ་ང་ཚོ་ད་དུང་དཀར་ཚིག་མཛོད་རེད། ཁྱབ་པ་མ་ཤེས་འདུག་ཁོ་ཚོ་ནང་ཁྱབ་པ་དེ་སྐད་རྫོགས་རེད་ཟེར་སོང་། ད་ངན་པ་དེ་ངན་གི་རེད་ད་མ་རེད། གཉིས་པ་དེ་ངའི་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོའི་གི་གེ་སར་གྱི་སྒྲུང་གི་ནང་དོན་དང་ཡང་ན་དེའི་ནང་གི་ད་ཅིག་འགྲོ་ལུགས་ཅིག་ཡོད་རེད་བ། ལྷ་དང་ཨ་ནི་ཅིག་གེ་སར་ཟེར་ཡ་འདི་ལྷ་གི་སྤྲུལ་པ་ཡིན་པ་བྱས། དེ་ནས་ཅིག་དམག་རྒྱག་ས་དེ་ཚོ་ཨ་ནི་བདུད་ཡིན་པ་བྱས། དམག་རྒྱག་ཡ་དེ་ཚོ་ཡང་ད་འབྲུག་མོ་ཟེར་ཡ་ཅིག་གི་ཆེད་དུ་སློང་བསྡད་པ་དེ་གཅིག་མ་རེད་མ་རེད། ད་དེ་ཁྱེད་ཀྱི་སྐད་ཆ་དེ་རྗེས་ཚ་ཁྱོད་རང་གི་བསམ་ཚུལ་སྐད་ཆ་ཅིག་རེད་བ། ལོ་རྒྱུས་ངོ་མ་དེ་ད་དཔེར་ན་ང་ཚོ་བསམ་ཚུལ་གྱི་ལོ་རྒྱུས་དེ་ཚོ་གི་སྟེང་ནས་བཤད་ཡོང་དུས། ག་རེ་བཙུན་མོ་གི་ཆེད་དུ་གི་རྒྱལ་ཕྲན་གི་ག་རེ་ཟེར་ན་ཅིག་རྒྱལ་ཁབ་གཉིས་སུ་གི་མཐུན་ལམ་གི་ཆེད་དུ་གི་བཙུན་མོ་སློང་ཡོད་པ་དེ་ལོ་རྒྱུས་མང་པོ་རེད། དཔེར་ན་མེ་ཉག་ནས་མེ་བཟའ་ཟེར་བ་དེ། ཞང་བཟའ་ཟེར་བ་དེ་དང་། རྒྱ་བཟའ་ཟེར་བ་དེ་དང་། བཙུན་མོ་ལྔ་སློང་གི་དེ་ཚོ་དགོས་པ་དང་དགོས་ཆེད་ཆེད་དུ་ཡོད་རེད། ཡིན་ན་ཡིན་གཅིག་མིན་གཅིག་གི་ཆགས་སེམས་ཀྱི་ཆེད་དུ་གི་བུད་མེད་ཀྱི་ཆེད་དུ་གི་སློང་སྐད་ཆ་ཟིག་དེ་འདྲ་ཅིག་ཁོ་རང་གི་ཅིག་མ་རེད། རྒྱུ་མཚན་ག་རེ་ཟེར་དགོས་པ་རྒྱུ་མཚན་སྲོང་བཙན་སྒམ་པོ་གི་བཙུན་མོ་དེ་ལྔ་སློང་ཡོད། ལྔ་བའི་གི་སློང་བའི་གི་རྒྱུ་མཚན་དེ་རྒྱབ་ལྗོངས་དེ་ག་རེ་འདུག་ཁྲི་སྲོང་སྐབས་སུ་གི་ད་སྟོབས་ཆེན་ཆེ་གི་སྐབས་སུ་ག་འདྲ་ཡིན་པ་དེ་དེ་ཁར་རྒྱབ་ལྗོངས་རེ་རེ་རེད། ཡིན་ན་ཡང་ད་ཁྱེད་ཡིན་ན་ཡང་དེ་དྲན་ཆོག་གི་རེད། དེ་ཁོ་ཡོད་མ་རེད། མི་སྟོབས་ཆེན་ཡོད་རེད། ད་གཟོད་འདི་གེ་སར་གི་ཨ་ཟོ་ད་ལྟ་སྐད་ཆ་བཤད་འདི་ཁྱོད་གི་ཨ་ཟོ་ལྷ་མི་ག་རེ་ཟེར་ན་ཁྱེད་བཤད་སྐད་ཆ་ཡོད། དེ་གེ་སར་ཁོ་རང་གི་ལོ་རྒྱུས་ཀྱི་ཐད་ཀ་ནས་ན་རྒྱལ་ཕྲན་ཟེར་གི་ཆུང་ཆུང་སུ་བཙུགས་ནི་གི་ལོ་རྒྱུས་ཅིག་རེད། དུས་ནང་ལ་མང་པོ་ཞིག་གི་ཆོས་པ་རྣམས་ཀྱི་གི་ཆོ་འཕྲུལ་མང་པོ་གི་བསད་ནས་སྲིད་རྩེ་མ་སྤྲུལ་པ་གཉིས་མ་སྤྲུལ་སྲིད་རྩེ་མ་གསུམ་མ་གཉིས་གཉིས་མ་སྲིད་པ་རེད། དེ་ཁོ་རང་གི་དེ་བཤད་མང་པོ་གི་བསད་ནས་སྐད་ཆ་བཤད་དགོས་པ་རེད། དེ་ཁོང་རྣམ་པ་ཚོ་སྐད་བཤད་ན་དག་སྣང་ཡིན་གྱི་རེད། ཡིན་ན་ཡང་ད་དེ་ངེད་ཀྱི་དྲན་དེ་ལོ་རྒྱུས་དུ་ངེས་ངེས་ཀྱི་ཤོད་དགོས་པ་ཡིན་པ་ལ་དེའི་ནང་ལ་མང་པོ་ཞིག་གི་ཡང་སྙན་ངག་དང་མང་པོ་ཞིག་གི་ཚིག་ཟིན་ཡིན་མིན་འགྲོ་འདྲ་ཞིག་དྲན་ཡ་རེད། ད་དེ་ང་རང་བསམ་ཚུལ་རེད། ད་དེ་ཡང་མ་རེད་ལ། ངེད་ཀྱི་དྲི་བ་དེ་ཁྱེད་རང་གི་ད་དུང་ད་གཟན་དང་མི་འདུག་གོ་བ་ཏོག་ཙམ་གོ་བ་ལ་ངས་གཅིག་ལ་གཅིག་རེད། གཅིག་རེད། ཐེངས་མ་གཅིག་རེད། ངེད་ཀྱི་དེ་དྲི་བ་དེ་ཁ་གསལ་པོ་འདྲ་པོ་ཅིག་མ་ཆགས་པ་ཡིན་ས་རེད་ལ། རྒྱུ་མཚན་ག་རེ་རེད་ཟེར་ན་ངེད་ཀྱི་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་གེ་སར་གྱི་སྒྲུང་ཟེར་ཡ་དེ་དང་གཅིག་ རྒྱ་གར་གི་ར་མ་ན་གི་གཏམ་རྒྱུད་ཟེར་ཡ་དང་གཉིས། དེ་འདྲ། གནའ་བོའི་གྷི་རི་སི་གི་གནའ་བོའི་གྷི་རི་སི་གི་ད་ཅི་དཔའ་བོའི་སྙན་རྩོམ་རིང་མོ་ཟེར་ཡ་དེ་ཚོ་ཚང་མ་ལོ་ནང་དོན་གི་ཆ་ནས་འགྲོ་ལུགས་ཀྱི་ཆ་ནས་བརྗོད་གཞི་གི་ཆ་ནས་ཚང་མ་ལོ་ཅིག་ད་ག་རེ་ཟེར་དགོས་རེད། འདྲ་པོ་འདྲ་པོ་གཅིག་གིས་གཅིག་ལ་དཔེ་བླངས་པ་བཟོ་འདྲ་ཅིག་གང་ལྟར་ཀྱང་དེའི་ནང་ལ་ད་ང་ཚོ་གེ་སར་གྱི་སྒྲུང་དེ་ལ་མ་འདྲ་བ་ག་རེ་ཡོད་ཟེར། ང་ཚོ་བོད་རང་གི་མི་གི་ཁྱད་ཆོས་དང་ལྡན་པའི་སྒོ་དང་ཡུལ་སྲོལ་གོམས་སྲོལ་དང་བསྟུན་ནས་བྲིས་བཞག་པ་ཅིག་ར། དེ་མ་གཏོགས་སྤྱིའི་གི་ཆ་ནས་ཁོ་འགྲོ་ལུགས་འགྲོ་སྟངས་ཚང་མ་ལ་གཅིག་པ་རེད། གཅིག་གིས་གཅིག་ལ་དཔེ་ཡོད་པའི་གི་ད་དེ་ཉེན་ཁ་ཞིག་འདུག་དེ་ཡིན་ན་ཏོག་ཏོག་ཏོག་བསྡད་ཡོད་ཀྱི་མ་རེད་དྲན་གི་རེད། རེད། ད་དེ་ཡིན་དུས་མང་པོ་སྐད་ཆ་བཤད་འོང་ན་ད་ལྟ་གེ་སར་ཨ་ཤུག་རྩྭ་ཐང་འཁྲུངས་ས་ས་གནས་ད་ལྟ་ཨ་ནི་ས་ཤར། ད་ལྟ་ནས་བཤད་ཡོང་ན་གེ་སར་གི་ཁོངས་སུ་གི་སྟེང་ནས་བཤད་ཡོང་ན་སྨུག་པོ་གདོང་གི་མི་རབས་གི་ལོ་རྒྱུས་བཤད་པ་ཡིན་ན་ད་ལྟ་ཁྲི་འདོན་ལ་ཡོད་པའི་འདི་རྟོགས་ལྡན་ཟེར་བ་དེ་མི་ག་གླིང་ཚང་རང་གི་རྒྱུད་པ་གི་མི་ཡིན་པ་ལོ་རྒྱུས། ས་ཞིག་རྡོ་ཞིག་གི་ཨ་ཟོ་ད་ལྟ་དེ་ཅི་ཟེར་གི་རེད་གོ། སྡེ་དགེ་ཤོག་ཟེར་གི་ཁྲོ་ཟུང་ཕོ་བྲང་ཟེར་བ་དེ་དང་། ག་རེ་ཟེར་འདི་འགག་ཟེར་ག་རེ་ཟེར་ན་རྒྱ་ཚ་ཕོ་བྲང་ཟེར་བ་དེ་དང་སེང་འབྲུག་སྟག་རྩེ་ཟེར་བ་དེ་ཕ་ཕ་འདི་གི་མགོ་ལོག་གི་ཤོག་ཡོད་རྒྱུ་དེ་ས་ཞིག་རྡོ་ཞིག་ད་རང་གི་མི་གི་རྒྱུད་པ་ང་འདི་གི་འདི་གི་རྒྱུད་པ་ཡིན་ཚུལ་ས་ཞིག་རྡོ་ཞིག་ཏུ་ད་དུ་སོ་འོང་ཏག་ཏག་ཐོག་བསྡད་མི་འདུག་ཨ་དེ། ད་ལོ་རྒྱུས་ཟེར་བ་དེ་ང་ངན་གོ་བཤད་ཡོང་དུས་དངོས་གནས་སྐད་ཆ་ཚིག་བཤད་ཡོང་ན་ས་འདི་ན་རེད། ཆུ་འདི་ན་རེད། མི་འདི་རེད། འོ་འདི་ཤི་འདི་རེད། འདི་འདི་རེད་བཤད་པ་རེད་ཟེར་སྐད་ཆ་དེ་དངོས་གནས་ད་ལྟ་གི་རྒྱུད་པ་མི་ཡོད་རེད་བ། དེ་ནས་ད་ཨ་ཟོ་དེ་ར་མ་ནིག་ཏོག་ཅིག་གང་རུང་ཨ་ཟོ་དེ་སྐད་ཆ་དེ་གི་ལྷ་སྒྲུང་ཀླུ་སྒྲུང་ཟེར་བཤད་ཡོང་ན་ངས་ད་ལྟ་ལབ་ཡིན་པ། སྒྲུང་ཟེར་བ་དེ་གླིང་གེ་སར་གི་ལོ་རྒྱུས་དེ་དང་། སྒྲུང་གེ་སར་ཟེར་བའི་གི་སྐད་ཆ་གཉིས་དེ། སྒྲུང་གེ་སར་ཟེར་བ་དེ་ནི་སྙན་ངག་དང་གཏམ་སྒྲུང་མང་པོ་གི་དཀྱིལ་ནས་དེ་འདྲ་གི་སྒྲུང་བཟོས་ཡོད་པ་རེད། ཡིན་ན་ཡང་དེ་གླིང་གེ་སར་དེ་དེ་གི་ལོ་རྒྱུས་དེ་དེ་ནང་ལ་ཡོད་པ་རེད་དེ། དེ་ནང་ནས་སྤྱི་ཚིག་ཐང་འཐེན་པ་ཡིན་ན་གླིང་གེ་སར་གི་ལོ་རྒྱུས་ཉུང་ཉུང་མ་གཏོགས་ཡོད་མ་རེད། མ་ཡིག་བཤད་པ་ཡིན་ན་བཤད་རྒྱུ་དེ་ཡང་འཛམ་གླིང་གེ་སར་རྒྱལ་པོ་ཟེར་བའི་སྐད་ཆ་ཞིག་འཛམ་གླིང་ཟེར་བ་དང་ཁམས་གཞུང་འདི་ནས་གི་བཙན་ས་གི་བཟང་དེ་གི་རྒྱལ་ཕྲན་གི་བཟང་དེ་ཆུང་ཆུང་ཟེར་ལོ་100་200་ཁ་སང་ཡིན་མ་ཟེར་གི་བཟང་ཡོད་ལ་མེད་ལ་ད་དེ་འདྲ་ཞིག་གི་ལོ་རྒྱུས་ཟིག་ཁུར་ལོ་རྒྱུས་ཞིག་དེ་ལོ་རྒྱུས་དེ་བདག་སྐྱོང་མ་གནང་པའི་གི་ང་ཚོ་གི་དེ་ད་ལྟ་གི་སྒྲུང་ཙམ་སླེབས་དགོས་རེད། དེ་དེང་ཕྱིན་ང་གས་དེ་ད་རུང་ལོ་རྒྱུས་ཁ་གསལ་ཡོང་གི་ཡོད་མ་རེད་ད། ད་ལྟ་ནི་གེ་སར་གི་ལོ་རྒྱུས་རྡོ་དེ་མཉམ་དུ་ཡོད་བ་ཁ་གསལ་ཡོད་གི་མ་རེད། ད་ལྟ་དཔེར་ན་རྒན་གི་རྒན་ཅག་གི་གཙང་གི་གེ་གེ་གི་རྒྱལ་རབས་གི་ལོ་རྒྱུས་དེ་ད་ཐེངས་འདི་ཕལ་ཆེར་ཁ་རུ་ཁ་གསལ་བོ་གང་འཚམ་གང་འཚམ་ཆགས། ད་རུང་ཁ་གསལ་བོ་དེ་ཙམ་སུ་འགྲོ་ཐུབ་གི་མ་རེད། རྩ་འཐེན་བྱེད་དགོས་རེད། ང་ཚོ་མཁས་པ་གིས་བཤད་པ་ན་དེ་སྔ་གི་ལོ་རྒྱུས་རྙིང་པ་ནང་དེ་འདྲ་གསལ་བོ་ཟིག་ཡོད་ལོ་ཡོད་མ། དེ་ནི་ཆོས་ལུགས་སྔོ་ས་གཉིས་གཉིས་ཀྱི་བར་མཚམས་བཤད་པ་ན་དཔེར་ན་དམུ་ཐུན་རྒྱ་ནག་དེ་དང་ལོ་ཙཱ་བ་རིན་ཆེན་བཟང་པོ་གཉིས་ཀྱི་གཅིག་ག་རེ་ཟེར་ན་དེ་རེད་ཟེར། གཅིག་བཤད་ན་དམུ་ཐུན་ཚང་རེད་ཟེར་ན་ཙང་ད་རུང་ཁ་གསལ་བོ་ཡོང་གི་ཡོད་མ་རེད། བྱས་ཙང་དེ་བོད་སིལ་བུ་གི་འཐོར་སོང་། དཔེར་ན་ཆོས་ལུགས་པའི་གི་ས་གཏེར་དེ་བཀའ་བརྒྱུད་དེ་དང་ས་སྐྱ་གཉིས་ཀྱི་ས་གཏེར་བྱས་ནས་ཆོས་འབྱུང་སོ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 ་འབྲེལ་ཡོང་དུས་གི་བཀའ་བརྒྱུད་ཀྱི་འབྲེལ་ཡོང་དུས་བཀའ་བརྒྱུད་སྔོན་ལ་འབྲེལ་འགྲོ་དགོས་རེད། ས་སྐྱ་འབྲེལ་དུས་ས་སྐྱ་སྔོན་ལ་འབྲེལ། རྒྱུ་མཚན་ག་རེ། ལོ་རྒྱུས་དེ་ཚོ་ཁ་གསལ་མེད་པ་སོང་ཙང་དེ་ནས་ཕྱི་རབས་པ་གི་དེ་ཁ་གསལ་བོ་མེད་དུས་དེ་འདྲའི་འབྲེལ་དགོས་དེ་དེང་ཕྱིན་ང་ངའི་དེ་དེ་འདྲ་ཡོང་དགོས། ནས་གེ་སར་གི་ལོ་རྒྱུས་གི་དེ་གི་བཤད་པ་ཡིན་ན་ཁ་གསལ་དེ་དེ་ཁོ་རང་གི་ད་ལྟ་དེ་འདྲ་ཡོང་དགོས། ད་སྨུག་པོ་གདོང་གི་མ་ཡིག་གི་ལུང་བསྟན་རྙིང་པ་གི་ནང་ནས་ད་ལྟ་སྐད་ཆ་བཤད་ཡོང་ན་འཁྲུངས་ལོ་དང་འཁྲུངས་ཚེས། ཀློང་ཨ་མ་བྱང་ཆུབ་འདྲེན་འཁོར་གི་དོན་ཚན་15ཞིག་དོན་ཚན་གཅིག་དོན་ཚན་ལྔ་ཡོད་རེད་དེ། དོན་ཚན་11ཚང་ཟིག་ཡོད་རེད་དེ། དེའི་ནང་ལ་ཡང་དོན་ཚན་ལྔ་དེ་ནི་གེ་སར་གི་ལོ་རྒྱུས་ཟེར་བའི་སྐད་ཆ་ཚོ་ཡོང་དུས་སུ་དེ་ཀློང་ཨ་མ་བྱང་ཆུབ་འདྲེན་འཁོར་ཟེར་བ་དེ་ཕེབས་ནས་ག་རེ་ཟེར་ལོ་700ཡར་ནང་གི་ལོ་རྒྱུས་ཤིག་ཆགས་ཡོད་རེད་བ། དུས་ཀྱི་ནང་ནས་གི་གེ་སར་གི་ཁོང་རྣམ་པ་གི་ཐུག་འཕྲད་ཚུལ་དང་ཐུག་འཕྲད་ནས་ག་རེ་ཟེར་ལོ་རྒྱུས་དེ་ཁ་གསལ་བོ་དེ་དཔག་ཚད་བརྒྱད་པ་ནང་འདུག་བ། ལོ་རྒྱུས་རྙིང་པ་དེ་ངས་རྒྱུ་མཚན་ག་རེ་ཟེར་ན་ལོ་རྒྱུས་རྙིང་པ་དེ་ཡོད་ལ་ཁུངས་གཏུག་གི་རེད། དེ་ནི་སྡེ་པའི་ཆོས་འབྱུང་རྙིང་ཆོས་འབྱུང་དུ་ད་དུ་སོགས་དང་དེ་ནི་རྙིང་པ་རྙིང་པ་ག་རེ་ཟེར་ཞེ་དྲག་ཞེ་དྲག་ཕལ་ཆེར་ཡོང་ས་རེད་དྲན་གི། དེ་ནི་ཁྱེད་རྣམ་པ་ཚོ་རེད། དྲི་བ་བཀོད་པ་གི་ནང་བཞིན་དེ་འདོད་པ་མ་ཚིམ་པ་དེ་འདྲ་ཡིན་ན་དགོངས་པ་མ་ཚོམ་རྣམ་བཤད་གི་མ་བ་རེད། དེ་ཡང་དགོངས་དག་དུས་དེ་བཤད་གི་རེད་བ། འདི་རེད་ལ། ལོ་རྒྱུས་དེ་འདྲ་རེད། ལོ་རྒྱུས་རེད་ཤག་ད་ཚེ་ང་ལ་གོ་བརྡ་འཕྲོད་བསྡད་པ་དེ་ག་རེ་རེད། གོ་བ་ཁྱེད་གཉིས་ཤེས་ད་ང་ག་ཡར་འགྲོ། དེ་ཡ་གཅིག་གཅིག་དང་གཅིག་ངས་དེ་ད་ལྟ་ཁྱེད་རང་གི་གེ་སར་གི་སྒྲུང་ཡོད་རེད་བ། ལགས། གླིང་གེ་སར་གི་ལོ་རྒྱུས་བཤད་ལེ་ཡིན་ད། གླིང་གེ་སར་གི་ཟེར། ད་ཁྱེད་རང་གི་གླིང་གེ་སར་བཤད་རེད་བ། རེད་རེད། གླིང་གེ་སར་དངོས་ཡོད་དང་འབྲེལ་ར། གླིང་གེ་སར་དང་ང་རང་ཚོ་བོད་ཀྱི་སྤྱི་ཚོགས་བར་གྱི་ཤུགས་རྐྱེན་ཟེར་ན་དེ་འབྲེལ་བ་སྐོར་ལ་ངས་དྲི་བ་གཅིག་བཀོད་ར། ལགས་སོ་ལགས་སོ། སྤྱིར་བཏང་ང་རང་ཚོ་ལོ་རྒྱུས་ཡིན་ན་འདྲ་དེ་མང་པོ་ཅིག་བཤད་ཡ་དེ་དང་སྤྱི་ཚོགས་བར་ལ་ཅིག་འབྲེལ་བ་ག་འདྲས་འདུག་ དེ་ནང་ལ་ཅིག་ཚུར་ལེན་ཡག་གི་ཅིག་ནང་དོན་ག་འདྲ་འདུག་དེ་ཡིན་གཅིག་མིན་གཅིག་ལྟ་དགོས་པ་ཅིག་རེད་ཤག་བསམ་གི་ཡོད། ངའི་དོགས་པ་ཆེ་ཤོས་ཅིག་ག་རེ་རེད་ཟེར་ན། ང་རང་ཚོ་གླིང་གེ་སར་ད་གི་དང་པོ་ངས་དང་པོ་དེ་ལེན་རྗེས་དེ་ནས་ངས་ཁྱེད་གཉིས་པ་དེ་ལ་དྲི་བ་གི། ད་ལྟའི་གི་ལེགས་ཆ་དེ་བཟང་ཆ་གཅིག་དང་ངན་ཆ་གཅིག་ཡོད་རེད་དེ། དང་པོ་ངས་གླིང་གེ་སར་གི་དེ་ག་རེ་བཟང་ཆ་ག་རེ་རེད་ཟེར་ན་རེད་བ། ད་དེ་དང་ངན་ཆ་གཉིས་ཡོད་རེད། བཟང་ཆ་དེ་ག་རེ་རེད་ཟེར་ན་གླིང་གེ་སར་དེ་གི་སྒྲུང་དེ་གི་སྙན་གྲགས་གོ་སླ་ཆེ་དྲགས་ནས་བོད་པའི་གི་སྤྱི་ཚོགས་གི་ནང་ལ། མར་ར་ཙི་རྒད་པོ་དེ་དང་ཡར་ཁྲི་ཐོག་བླ་མ་མན་ཆད་དེ་དེ་ལྟ་ཆེ་དྲགས་ནས་ཡིད་སྨོན་མང་པོ་ཞིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སད་ཡོད་རེད། གླིང་གེ་སར་ལྟ་བྲིས་སོང་མ་གཏོགས་གཞན་པའི་གི་ཅི་ཤེས་ཆོས་ལུགས་ཀྱི་གཞན་པ་གི་བསམ་བློ་གཏོང་ཡོད་མ། གླིང་གེ་སར་དེ་སྙན་ཆེ་དྲགས་སྒྲུང་སྙན་ཆེ་དྲགས་གོ་སླ་ཆེ་དྲགས་ནས་ཡིད་སྨོན་མང་པོ་ཞིག་ཁོ་རང་གི་སད་ཡོད་རེད། དེ་གི་སྟེང་ནས་གླིང་གེ་སར་གི་ལོ་རྒྱུས་ཀྱི་བཤད་པ་ཡིན་ན་འདི་ལེགས་ཆ་གི་ཆ་ནི་དེ་རེད། ངན་ཆ་གི་ཆ་དེ། དེ་ཁོ་རང་ཚོ་འདི་གླིང་གེ་སར་དེ་སྤྱིར་བཏང་དེ་ཁམས་པ་དང་ཨ་མདོ་ཕྱོགས་འདི་དེ་གི་ས་མཚམས་འདི་ནས་གི་ཞུན་ས་གི་འདི་ནས་གི་ཆགས་ཡོང་དུས་ངན་ཆ་གི་ཆ་ཅི་ཡོད་རེད་ཟེར་ན། དེ་ནང་ན་ཁམས་པ་འདི་ཚོ་བཤད་ན་སྤྲོ་ཐུང་པོ་མ་ཟེར་ཏེ་དེ་ཅིག་ལམ་སང་ལམ་སང་སྐད་ཆ་བཤད་ཡོང་ན་སྐྱོ་ཚད་མགོ་འདི་རིགས་སུ་ཁ་སུ་རྒྱས་ཆོག་ཆོག་ཟེར་ཚིག་གཉིས་གསུམ་ཟེར་བཤད་མ་ཤེས་པ་ནི་ང་ཚོ་ཁ་མ་དང་མཚོན་ཆ་ཤོག་ཤོག་ཤོག་རེད། འདི་རྒྱུ་མཚན་ག་རེ་རེད་ཟེར་ན་གླིང་གེ་སར་དེ་གི་དམངས་ཁྲོད་དུ་གི་ལོ་རྒྱུས་དེ་གི་ལྟ་ཆེ་དྲགས་ནས་མི་ཐམས་ཅད་ཁྲག་ཤུགས་མཐོན་པོ་མ་འདྲ་ཟེར་སྤྲོ་ཐུང་ཐུང་མ་ཟེར་དང་ཅེ་ཟེར་ས་རྫི་ས་ཟེར་དང་ཁོ་རང་རྟ་རྒྱུག་ས་བོད་སྐོར་ས་མང་པོ་ཟེར་ང་ཚོ་ཕ་ཡི་བཏང་པས་དེ་འདྲ་མེད་བསྡད་པ་འདི་གླིང་གེ་སར་གི་ལྟ་ཆེ་དྲགས་དེ་ཤན་ཞིག་ཡོད་ས་རེད་དྲན་གི་རེད། དེ་ངན་ཆ་གི་ཆ་རེད། ཡིན་ན་དེ་སྔར་གོ་སོང་མ་བྱས་དང་སྔར་ཁོ་རང་ག་རང་ཟེར་ན་ད་མདོ་གི་ད་ཅི་ཟེར་ང་ཚོ་འདི་གི་ཡིན་ཤོས་དེ་ལ་མི་ཆ་མཉམ་འདྲ་ཟིག་ཡོང་དགོས་གི་རེད་དེ། དེ་མིན་ཁམས་ཕྱོགས་གི་གླིང་གི་ལོ་རྒྱུས་དོ་ས་འདི་ནི་ཁྲག་ཤེད་མཐོན་པོ་མ་ཟིག་མི་བྱུང་གི་འདུག་དེ་མང་ད་གང་གི་སྐད་ཆ་བཤད་ཡོད་ན་ཀྲོང་ཐུང་པ་དེ་ངན་ཆ། ལུས་སུ་གྲུབ་པོ་ཁོ་བོའི་ཞྭ་ལུས་སུ་གྲུབ་པོ་བ་ཡིན་བང་བང་སང་བརྟན་པོ་བཀའ་འགྲོ། ངས་དེ་ཞིག་འདའ། ང་རང་ཚོ་བོད་ཀྱི་རིག་གཞུང་ཡིན་ན་འདྲ་ལོ་རྒྱུས་ཡིན་ན་འདྲ། དེ་ནང་ལ་སྙིགས་དོར་བཅུད་ལེན་ཡོད་པ་དེ་100%་རེད། བརྒྱ་ཆ་ད་ དེ་ཡིན་ན་ཡང་ང་རང་ཚོ་གེ་སར་གྱི་སྒྲུང་དེ་ཁོ་རང་གི་བརྩམས་སྒྲུང་གི་བརྩམས་ཆོས་དེ་དཔེ་དེ་དབྱིན་ཇི་གི་རྣམ་པ་ཅིག་རེད་བ། དབྱིན་ཇི་གི་རྣམ་པ་ཅིག་རེད་བ། དབྱིན་ཇི་གི་རྣམ་པ་ཅིག་ཡིན་ན་དཔེ་ཆ། ལོ་རྒྱུས་སུ་རྒྱལ་རབས་ཟེར་བ་དེ་དབྱིན་ཇི་གི་ཡིན་ རེད་བ། དེ་ནང་ནས་ལྷག་པར་དུ་ཅིག་གེ་སར་གྱི་དེ་བཤད་སྟངས་དེ་དེ་ནང་ལ་རྫོང་གི་བརྩམས་སྟངས་དེ་དབྱིན་ཇི་གི་རྣམ་པ་ཅིག་ཡིན་ན། ད་ཁ་སང་དེ་རིང་ང་རང་ཚོ་བོད་ཁུལ་ནང་ནས་བོད་ནང་ཁུལ་ནང་ནས་ད་མཐུན་སྒྲིལ་གྱི་ཅིག་རེད་བ། མཐུན་སྒྲིལ་གྱི་དཔེ་དེ་ཅིག་རྩ་བའི་གནད་འགག་ཡོད་ས་དེ། ད་མཐུན་སྒྲིལ་གྱི་ནང་ནས་གནད་འགག་ཆེ་ཤོས་དེ་ད་ཅིག་ད་ལྟ་ཨ་མདོ་ཕྱོགས་དང་སྡེ་དགེ་ཕྱོགས་དང་དེ་ནས་མར་ཡོང་ཅིག་ད་ཅིག་དར་མདོ་ཕྱོགས་འདི་མི་ཉག་གི་ཕྱོགས་དེ་ཧ་ཅང་གི་དམག་འཁྲུག་དང་ནང་ལོགས་དེ་འཛིང་རིགས་དང་དེ་འདྲའི་གི་ཅིག་ཕྱོགས་དང་ལྔ་ཟེར་གཙོ། ལུས་སུ་གྲུབ་པོ་ཁོ་བོའི་ཞྭ་ལུས་སུ་གྲུབ་པོ་བ་ཡིན་བང་བང་སང་བརྟན་པོ་བཀའ་འགྲོ་རྒྱ་སྐད་ལས་སུ་མ་བྱ་བ་གི་མི་འདུག་སྤྲོ་ན་ལན་ཁོ་བོའི་ཞྭ། གེ་སར་གྱི་སྒྲུང་དེ་ནང་ན་ སྤྲོ་ན་ལན་ལུས་སུ་གྲུབ་པོ་སྤྲོ་ན་ལན་ལུས་སུ་གྲུབ་པོ་སྤྲོ་ན་ལན་ལུས་སུ་གྲུབ་པོ། གཅིག་ནས་སྐད་ཆ་ཅིག་བཤད་པ་ཡིན་ན་ཨ་ཕོ་ཁྱོད་རེད་ཕོ་རེད་ང་རེད་ཟེར་གྱི་དེ་འདྲའི་གི་སྒྲུང་གི་རྣམ་པ་འདྲ་ཅིག་ཡང་ལྷ་ས་ནས་ཡར་བྱུང་ཡིན་ན་ཡང་སྐད་ཆ་བཤད་སྟངས་ཡང་གུས་ཚིག་གི་རྣམ་པ་འདྲ་པོ་ཅིག་དེ་འདྲ་འདུག་བ། དེ་ག་རེ་བརྩམས་སྒྲུང་ནང་ནས་ཡིན་པ་ཡིན་ན་ད་དཔེ་དེ་ཁོ་རང་བདུད་རེད་ཟེར་ང་གླིང་རེད་ཟེར་ངས་གི་ཅིག་ཨ་ཕོ་ཁྱོད་རེད་ང་རེད་ཁྱོད་ལ་དམའ་འབེབས་བཏང་ཡང་ཁྱོད་ལ་བརྙས་བཅོས་བཏང་ཡང་དེ་འདྲའི་གི་སྟེང་ནས་པར་ཅིག་གླུ་ལེན་ཡག་ལ་སོགས་པ་ཚིག་ངན་བཤད་ཡག་ལ་སོགས་པ་དེ་འདྲའི་གི་ནུས་པ་དེ་ང་ཚོ་སྤྱི་ཚོགས་ལ་ཆགས་ཏེ། གང་ཤེས། གེ་སར་གི་སྒྲུང་གི་ཤན་ཤུགས་གི་སྟོབས་ ལོ་རྒྱུས་ཀྱི་དངོས་བྱུང་ཡོད་པའི་ལོ་རྒྱུས་ཀྱི་རྟགས་ལ་བརྟེན་ནས། ལུས་སུ་གྲུབ་པོ་ཁོ་བོའི་ཞྭ་ལུས་སུ་གྲུབ་པོ། ཡོད་པ་གཞི་བཞག་གི་སྟེང་ནས་གེ་སར་གི་སྒྲུང་དང་བོད་པའི་སྤྱི་ཚོགས་བར་ལ་འབྲེལ་བ། ཕན་ནུས་ཀྱི་འབྲེལ་བ་ཟེར་གི་ཡོད། ཕན་ནུས་ཀྱི་འབྲེལ་བ་རེད་བ། དེ་ཡིན་ཙང་ནི། ད་མང་པོ་ཅིག་ག་རེ་ཟེར་གི་འདུག་ཟེར་ན། ད་ང་ཚོ་བོད་ནང་ཁུལ་ནས་གཙོ་བོ་གི་ཅིག་མཐུན་སྒྲིལ་གི་སྟེང་ནས་ཟེར་ན་འདྲ། འཛིང་རེས་རྒྱབ་པ་འདི་གི་གཙོ་བོ་གི་སློབ་གསོ་དེ་ད་གེ་སར་གི་སྒྲུང་གི་ས་བོན་རེད་ཟེར་ན། ད་མ་འགྲིག་ཡ་མེད་པའི་བཟོ་འདྲ་ཅིག་ག་རེ་ཟེར་ན། གེ་སར་གི་སྒྲུང་ནང་ན་ང་རྒྱལ་དགོས་ཡ་ཁྱོད་ཕམ་དགོས་ཡ། ངའི་དགྲ་དེ་ད་ཉོ་ཨ་ལེ་དགོས་ཡ། ངའི་དགྲ་དེ་འདུལ་དགོས་ཡ་ཡིན་གཅིག་མིན་གཅིག་དེ་ནི་གཅིག་དང་གཅིག་གདོང་གཏུག་ཅིག་རྦད་དེ་ཁོ་རང་གི་ང་རང་ཚོ་བོད་གི་འཛིང་སྟངས་དེ་དེ་རེད་བ། ཁ་ཐུག་ཁོ་རང་གདོང་དང་གདོང་གཏུག་ཅིག་གྲི་ཁུར་ཅིག་མདའ་ཁུར་ཅིག་དེ་ནི་འཛིང་ཡ་དེ། ད་མི་རིགས་གཞན་དག་དང་མ་འདྲ་བའི་ལས་ཀྱི་ལྐུགས་རྟགས་ཚ་པོ་ཡོད་པ་དེ། གེ་སར་གྱི་སྒྲུང་གི་ཤན་ཤུགས་ལ་བརྟེན་ནས་དེ་རེད། གེ་སར་སྒྲུང་གི་ནང་དོན་ཡང་དེ་རེད་བ། ད་རྒྱ་ཚ་གཅིག་གི་གདོང་ལ་ལངས་ཅིག་གཅིག་གིས་ཐལ་བ་ཟེར་རེད། ཤ་མདའ་དེ་གཉིས་ནང་འཁྲུག་བརྒྱབ་པ་རེད་ཟེར་བ་འདྲ་བོ། དེ་གཙོ་བོ་གི་མ་རེད་བ། ལུས་སུ་གྲུབ་པོ་ཁོ་བོའི་ཞྭ་ལུས་སུ་གྲུབ་པོ། ང་གཉིས་དེ་རེད་བ། གཙོ་བོ་ང་ཚོ་སྤྱི་ཚོགས་ཆེན་པོ་མེད། དགོངས་པ་མ་ཚོམ། མ་རེད། ངའི་དེ་རེ་བ་ཡོད། ད་ངའི་རེ་བ་དེ་ག་རེ་ཟེར་ན། སྤྱི་ཚོགས་དང་ནི་འབྲེལ་བ་ཡོད་ངེས། སྤྱི་ཚོགས་དང་ཁ་ཡོད་ལག་ཡོད་ཀྱི་འབྲེལ་བ་ཡོད་ངེས། ཡང་ལོ་རྒྱུས་ཞིབ་པོ་ཡར་ཤེས་ན་ཡང་དེ་གོ་ཁ་རེད། ཡ་ད་ང་གོ་ཁ་རེད་རེད་བ། གོ་སྐབས་ཕར་སྤྲད་ཚུར་སྤྲད་བྱས་པ་ཡིན་ན་དེ་སྐད་ཆ་ཡོད་ར། དེ་མཉམ་དུ་བཤད་ཡོང་ན་འགྲིག་གི་མ་རེད་བ། དེ་ལོ་རྒྱུས་དེ་ཁྱེད་ཀྱིས་བསམ་པ་ཡིན་ན། སྐད་ཡིག་གེ་སར་གྱི་ལོ་རྒྱུས་དེ་སྐད་ཆ་དེ་བཤད་ཡོང་དུས་ཁྱེད་སྡང་ཟུག་གི་རྣམ་པ་ར་ཟིག་གི་འདུག་འདུག་བ། དེ་ རྒྱལ་རབས་དང་དེ་རྒྱལ་ཁབ་དེ་གི་སྟག་ཚང་གི་ལོ་རྒྱུས་ཅིག་འགྲོ་གི་རེད། སྙིང་པོ་ཞིག་དགོས་པ་ཆགས་གི་རེད། དེ་རྒྱུ་མཚན་ག་རེ་ཟེར་བཤད་དགོས་ན། ཆུ་ནང་གངས་དེ་ཡིན་ན་རྒྱལ་རབས་ཀྱི་གཡུལ་འཁྲུག་བྱེད་པ་དང་དཔའ་བོ་སྙིང་སྟོབས་ཅན་གྱི་འགྲོ་སྟངས་ཤིག་རེད། དེ་སྐོར་སྙིང་སྟོབས་དགོས་གི་རེད། རེད་བ། གཅིག་གིས་གཅིག་ལ་ད་འདུག་ཚུལ་གྱི་རྩ་བ་དེ་ག་རེ་ཟེར། ས་གནམ་ལ་ཐུག་དགོས་ཟེར་ན་གནམ་ས་ལ་ཐུག་དགོས་ཀྱི་ཡོད་ན་དེ་དཔའ་བོ་སྙིང་སྟོབས་ཅན་པའི་གི་ཤུགས་ཅིག་རེད། སྲོང་བཙན་གྱི་ལོ་རྒྱུས་དེ་གི་དགེ་འདུན་ཆོས་འཕེལ་གྱི་གི་འདི་མོ་སྲོང་བཙན་གྱི་ལོ་རྒྱུས་དེ་དང་ཡིན་འདི་གི་ག་རེ་ཟེར་ན་འདི་སྲོང་བཙན་གྱི་ལོ་རྒྱུས་ཀྱི་རྒྱལ་རབས་སྲོང་བཙན་མ་གཏོགས་མཐའ་ཕུད་ཡོད་མ་རེད། དེ་གི་ནང་དུ་བཤད་ཡོད་ན་གཡུལ་འཁྲུག་ས་མ་གཏོགས་སྐད་ཆ་ཅིག་ཡོད་མ་རེད། དེ་རྒྱལ་རབས་ཀྱི་ཆོས་ཅིག་རེད། རྒྱལ་རབས་དཔའ་བོ་སྙིང་སྟོབས་ཀྱི་འགྲོ་སྟངས་ཤིག་གལ་ཡོད་མ་རེད། ད་དེ་ཁོ་འགྲོ་ཆོག་རེད། ཡིན་ན་ཡང་དེ་མཐུན་སྒྲིལ་མཐུན་སྒྲིལ་ཟེར་བའི་གི་སྐད་ཆ་དེ་བཤད་ཡོང་ན་ཤུགས་རྐྱེན་དེ་འདྲ་ཡོང་གི་ཡོད་རེད་དེ། ད་དེ་དཔའ་བོ་སྙིང་སྟོབས་རྒྱས་པའི་གི་རྟགས་ཚར་རེད། ད་བཀྲ་ཤིས་བདེ་ལེགས། དེ་མ་ཅི་མེད། ད་ང་དུས་ཚོད་མེད། འོ་ལགས་སོ་ལགས་སོ་ལགས། དགོངས་པ་ཞུ། བཀྲ་ཤིས་བདེ་ལེགས། འོ་ལགས་སོ་ལགས་སོ། ཨོ་ཡ་རྒན་ལགས་འདི་ཅི་བྱ་དེ་ན། ད་དེ་ཡ་དེ་རྗེས་མ་མཇལ་ཡོང་། ཨོ་ལགས་སོ་ལགས་སོ། ཨོ་ཡ།